དེང་སྐབས་གདན་ས་སེ་འབྲས་དགེ་གསུམ་ནང་དགེ་ལྡན་ལུགས་བཟང་གཙུག་ལག་སློབ་གཉེར་ཁང་གི་དགེ་ལུགས་རྒྱུགས་སྤྲོད་ཆེན་མོ་ཐེངས་49་པ་དེ་དབུ་འཛུགས་གནང་འདུག་རྒྱུགས་སྤྲོད་དེ་ནི་དགེ་བཤེས་ལྷ་རམས་པའི་ཡོན་ཚད་ཐོབ་པའི་རྗེས་ལོ་ངོ་6་རིང་གི་དུས་ཡུན་ཅན་གྱི་རྒྱུགས་སྤྲོད་ཆེན་མོ་ཞིག་ཡིན་པ་རེད་འདུག་རྒྱུགས་སྤྲོད་ནང་གདན་ས་སེ་འབྲས་དགེ་གསུམ་དང་ར་སྟོད་གྲྭ་ཚང་བཀྲ་ཤིས་ལྷུན་པོ་བཅས་ཀྱི་དགེ་འདུན་སློབ་གཉེར་བ་མཉམ་ཞུགས་གནང་ཡོད་པ་དང་། དུས་ཡུན་ཟླ་བ་གཅིག་མིན་ཙམ་རིང་རྒྱུགས་སྤྲོད་གནང་དགོས་ཀྱི་ཡོད་པ་རེད་འདུག་ཡ། ད་32་མ་གཏོགས་མེད་ཐ། ལྷ་རམས་ལ་ཡ་ད་གཙོ་བོ་དབུ་ཕར་ཚད་གསུམ་གྱི་གཞུང་བཅས་དེ་ཡང་རྒྱ་གཞུང་མ་གཏོགས་ཨ་ནི་ད་ལྟ་རང་གཞུང་ཟེར་ན་ད་བོད་གཞུང་འདི་ཡོད་མ་རེད། འདི་བྱས་ཀྱི་རྒྱ་གཞུང་ཁོ་ན་འདུག་ཟེར་རེད། དེ་ནས་ད་བཀའ་རམས་དང་སློབ་དཔོན་ལ་ཡ་གཞུང་བཀའ་པོད་ལྔ་བྱས། འདིའི་ནང་ནས་ད་ཕར་ཕྱིན་ལ་ཡ་འབྲི་རྒྱུགས་དང་པོ་དང་གཉིས་པ་བྱས་བྱས་ནས་གཞུང་ཆེན་པོད་ལྔ་འདུག་བྱས་བྱས་ནས་ཡོད་རེད། ལྷག་པར་ད་ལྟ་སློབ་དཔོན་ཆ་བཞག་ན་གཞུང་ཆེན་བཀའ་པོད་ལྔ་བྱས་བྱས་ནས་བཀའ་པོད་ལྔའི་ནང་ནས་ཕར་ཕྱིན་ལ་ཡ་ད་འབྲི་རྒྱུགས་དང་པོ་དང་གཉིས་པ་བྱས་བྱས་ནས་འབྲི་རྒྱུགས་གཉིས་བྱས་བྱས་ནས་སློབ་དཔོན་ལ་འབྲི་རྒྱུགས་དྲུག་བྱས་རྩོད་རྒྱུགས་ལྔ་བྱས་བྱས་ཡོད་རེད། སློབ་དཔོན་སྐབས་ལ་ཡ་གཞུང་ཆེན་བཀའ་པོད་ལྔའི་ཐོག་ནས་འབྲི་རྒྱུགས་ཕར་ཕྱིན་ལ་འབྲི་རྒྱུགས་གཉིས་བྱས་བྱས་ནས་འབྲི་རྒྱུགས་དྲུག་དང་རྩོད་རྒྱུགས་ལྔ་རང་རེད། འདི་ནས་ད་བཀའ་རམས་ཆ་བཞག་པ་ཡིན་ན། ད་ལྟ་གཞུང་ཆེན་བཀའ་པོད་ལྔ་བྱས། འདིའི་ནང་ཕར་ཕྱིན་ལ་ཡང་འབྲི་རྒྱུགས་གཉིས་བྱས་ནས་འབྲི་རྒྱུགས་དྲུག་བྱས། འདིའི་སྒང་ལ་ཆོས་འབྱུང་ཡོད་རེད། འདི་ནས་དམིགས་བསལ་བོད་སྐད་ཡོད་རེད། ད་དམིགས་བསལ་བོད་སྐད་ནང་ལ་བོད་ཀྱི་སུམ་རྟགས་སྐོར་དེ་རེད། སུམ་ཅུ་པ་དང་རྟགས་འཇུག་སྐོར་དེ་ཡོད་རེད། འདི་ནས་ཚན་རིག་ཡོད་རེད། བཀའ་རམས་ད་ལོ་རིམ་གཉིས་ལ་ཡང་འབྲི་རྒྱུགས་ཁག་དགུ་ཡོད་རེད། འདི་ནང་བཞིན་ད་རྩོད་རྒྱུགས་ཁག་ལྔ་བྱས་བྱས་ནས་ད་གཙོ་བོ་སློབ་ཚན་འདྲ་བོ་དེ་འདི་འདྲའི་རུ་ཅིག་རེད། ད་བོད་ལ་ད་གཙོ་བོ་ལྷ་སའི་སྨོན་ལམ་གྱི་སྒྲ་སྐོར་དམ་བཅའ་དེ་དེ་སྤྱི་བཏང་གི་འབྲི་རྒྱུགས་དང་ད་ནང་བཞིན་གྱི་སྙན་སུམ་རིག་གནས་དང་ལྷག་པར་དུ་ད་ཉེ་བའི་ཆར་ལ་ཡང་ཚན་རིག་སློབ་ཚན་བཞག་ཡ་དེ་གའི་དེ་ད་སྔོན་མ་བོད་ལ་མེད་པའི་དེ་གའི་དེ་རེད། ད་ང་ཚོ་བཀའ་རམས་ལོ་རིམ་གཉིས་པ་རེད། ཨ་ནི་སྤྱི་བཏང་ང་ཚོ་གཞུང་ཆེན་བཀའ་པོད་ལྔ་བཏང་གི་ཡོད་རེད། ཨ་ནི་དེ་ཚན་རིག་བྱས། ཨ་ནི་ཆོས་འབྱུང་ཁག་དང་ཨ་ནི་འདི་ནི་མང་པོ་ཞིག་བཏང་གི་ཡོད་རེད། ཨ་ནི་ད་ལྟ་ངའི་ཚར་རྒྱུ་དེ་ལ་ཨ་ནི་འདུལ་བ་འདི་ཨ་ནི་ཚར་སོང་། འདུལ་བ་རྩོད་རྒྱུགས་བྱས། ཨ་ནི་བྲིས་རྒྱུགས། ཨ་ནི་ད་དེ་རིང་མཛོད་བཏང་ཚར་སོང་། མཛོད་འདི་ཨ་ནི་བྲིས་རྒྱུགས་འདི་བཏང་ཚར་སོང་། ད་ང་ཚོ་ཞོགས་ཀས་ཆུ་ཚོད་མཚམས་མཚམས་3་པ་དུ་ལངས་བྱས། ཨ་ནི་ཁ་ས་དགོང་དག་ཆུ་ཚོད་11་བར་དུ་ང་ཚོ་དཀའ་ལས་བརྒྱབ་ཡོད། དགེ་ལུགས་རྒྱུགས་སྤྲོད་ཆེན་མོའི་ནང་ཞུགས་པར་གྲྭ་ཚང་སོ་སོའི་ལོ་ངོ་17་རིང་གི་གཞུང་ཆེན་མོའི་ཐོག་རྒྱུགས་སྤྲོད་ཀྱི་བརྒྱ་ཆ་ཚང་དགོས་པ་དང་། ལོ་མཐའ་མའི་རྒྱུགས་འབྲས་ཀྱི་བརྒྱ་ཆ་66་ངེས་པར་དུ་ལོན་དགོས་པ་ཞིག་དགོས་ཀྱི་ཡོད་པ་རེད་འདུག་ལ། དགེ་བཤེས་ལྷ་རམས་པ་ཐོན་པར་ཁྱོན་ལོ་ངོ་22་རིང་སློབ་གཉེར་གནང་དགོས་ཀྱི་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན།